ད་ལྟ་འཛམ་གླིང་ན་སྐད་གྲགས་ཆེ་བའི་སྐར་རྡོ་འམ་རང་བྱུང་རྫ་དཀར་ནི་གྲུབ་ཆ་དང་ཁ་དོག་བཟོ་དབྱིབས་སོགས་ཡོངས་སུ་རང་བྱུང་གིས་གྲུབ་པའི་དཀར་ཡོལ་ལམ་རྫ་དཀར་ཞིག་ཡིན། ཁམས་རི་བོ་ཆེ་ལ་སླེབས་དུས་རི་དང་ཆུ་ཙམ་མ་ཚད་རི་བོ་ཆེའི་རྡོ་ལ་སྐད་གྲགས་ཆེན་པོ་འདུག་རི་བོ་ཆེ་ཨ་ཡོ་ཁ་གྲོང་ཚོ་ལ་ཡོད་པའི་རྡོ་ཉར་ཚགས་པ་མགོན་པོ་བཀྲ་ཤིས་ཀྱི་རྡོ་བཤམས་སྟོན་ཁང་འདི་རྡོ་རིགས་སྣ་ཚོགས་དང་ཆེ་ཆུང་འདྲ་མིན་རྣམ་པ་སྣ་ཚོགས་ཀྱི་རྡོ་མང་པོ་ཞིག་མཇལ་བའི་སྐལ་བ་བྱུང་། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་རི་བོ་ཆེ་རྫོང་དུ་སོང་ནས་ས་གནས་དེའི་དམངས་ཁྲོད་རིག་གནས་པ་ཨ་རུས་དང་མགོན་པོ་བཀྲ་ཤིས་གཉིས་དང་མཉམ་དུ་རྡོ་ཡི་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་གི་རྫོང་གི་རྒན་མགོན་པོ་བཀྲ་ཤིས་ལགས་ཀྱི་རྡོ་ཡི་གི་བཤམས་སྟོན་ཁང་ནང་དུ་ཡོད། ད་དེ་རིང་རི་བོ་ཆེ་རྫོང་གི་ད་ང་ཚོ་རྡོ་ཡི་གི་ཉར་ཚགས་པ་རྒན་མགོན་པོ་བཀྲ་ཤིས་ལགས་དང་། དེ་ནས་ས་གནས་འདི་གི་རིག་གནས་པ་རྒན་ཨ་རུ་དང་མཉམ་དུ་ང་ཚོ་རྡོ་གི་སྐོར་ལ་ཁ་བརྡ་ཅིག་བཟོ་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ཁམས་རི་བོ་ཆེ་ལ་སྔོན་ཆད་སྟེང་ཆེན་ལ་འགྲོ་དུས་ཕར་ཆབ་མདོ་འགྲོ་བའི་སྐབས་སུ་ལམ་བར་ནས་ཅིག་བརྒྱུད་འགྲོ་ཡིན་རེད། རེད་ལ། ད་ད་ལོ་ལ་ཁམས་པ་བརྙན་འཕྲིན་དང་ད་རི་བོ་ཆེ་རྫོང་གཉིས་ཀྱི་མཉམ་འབྲེལ་བཟོ་དུས། རི་བོ་ཆེ་གི་ཕྱི་སྣོད་ཀྱི་མཛེས་སྡུག་ཡིན་ནི་འདྲ། ནང་བཅུད་ཀྱི་རིག་གནས་ཡིན་ནི་འདྲ། ང་ཚོ་རྒྱུས་ལོན་བཟོ་རྒྱུ་གོ་སྐབས་མང་པོ་ཅིག་རག་སྟེ། དེ་འདི་ན་གི་རི་ལ་རྒྱུས་ལོན་བཟོ་རྒྱུ་རག་སྟེ། ཆུ་ལ་རྒྱུས་ལོན་བཟོ་རྒྱུ་རག་སྟེ་རེད། རེད་ལ། འདི་ན་གི་དེ་ནས་དཔེར་ན་ནོར་ནག་ལ་སོགས་པ་ལ་རིག་གནས་བཟོ་རྒྱུ་རག་སྟེ། ཐང་ཁ་དང་ཡིག་གཟུགས་དང་དེ་ནས་འདི་ན་གི་གླིང་བྲོ་ལ་སོགས་པ་ནང་རིག་གནས་མང་པོ་འདུག་བ། རེད་རེད། ངོ་མ་ཁམས་རི་བོ་ཆེ་དེ་ངས་ད་རེས་ཨ་རུ་རིག་གནས་མང་པོ་འདུག་བ་བསམ་ནས་དེ་ནས་ཚོར་སྣང་ཞུས། ཁྱད་པར་དུ་ད་དེ་རིང་དམིགས་བསལ་བྱས་ནས། རྡོ་ཟེར་གི་དེ་རི་བོ་ཆེ་ལ་རྡོ་ཡག་མོ་དྲང་པོ་ཡོད་རེད་ཟེར། ད་དང་པོ་ལ་འདི་ལ་བརྙན་འཕྲིན་ལྟ་མཁན་ཚང་མ་གི་ཅིག་བལྟས་ད། ང་ཚོ་སྔ་སོ་བརྗོད་རྒྱུ་དེ་ཤིང་གི་ཅོག་ཙེ་རེད་མི་འདུག་ད་རྡོ་གི་ཅོག་ཙེ་རེད་འདུག་ཨེ་རེད། རེད་རེད། རྡོ་རེད། ཡ་ཨ་འགྲོ་རྡོ་ཆེ་པོ་ཞིག་འདུག་དེ་ག་ན་ག་ན་རི་བོ་ཆེ་ག་ན་ཡོད་རེད། དེ་རི་བོ་ཆེ་དེ་ནས་བ་ཤ་ཟེར་ཙང་ཁ་མ་དུ་ཤང་། དེ་ནས་ཐུང་བོ་འདུག་རེད་ལ། ཨ་འགྲོ་རྡོ་ཡ་མཚན་ཅིག་རེད། རེད། ད་དེ་ལ་དཀར་རྡོ་ཟེར་རེད་ལ། འདི་ལ་དཀར་རྡོ་ཟེར། ད་དཀར་རྡོ་དཀར་རྡོ་ཟེར་ཅི་ཟེར་ཡང་རྒན་ལགས། གྲུབ་ཆ་དཀར་ཡོལ་ཡིན་པ་གི་རྡོ་ཡིན་པའི་རྐྱེན་གྱིས་དཀར་རྡོ་ཟེར། རྒྱུ་ཆ་དཀར་ཡོལ་གྱི་རྒྱུ་ཆ། དཀར་ཡོལ་ཡིན་པ། དཀར་ཡོལ་གྱི་རྒྱུ་ཆ་འདི་དཀར་ཡོལ་བཟོ་ཆོག་ལ། རེད་རེད་ད། ད་འདི་རང་བྱུང་གི་དཀར་ཡོལ། རང་བྱུང་གི་དཀར་ཡོལ། ཨོ་མ་བཅོས་པ། ཡང་གི། ད་དེ་ནི་བཟོ་ལྟ་ཚོན་མདོག་གྲུབ་ཆ་དེ་ཚོ་ཚང་མ། ད་རང་བྱུང་ཡིན་པ། རྒྱུ་ཆ་གཙོ་བོ་དེ་དཀར་ཡོལ་གྲུབ་པ་རང་བྱུང་གི་དཀར་ཡོལ། ད་མི་ཡིས་མ་བཅོས་པ། གི། དེ་འདྲ་ཡ་མཚན། ཨ་འདྲ་རྡོ་ཆེ་པོ་དྲང་མོ་ཡ་སི། ཨ་འདྲ་ཅིག་རོ་འོང་དུ་ཅི་རུ་མཆོག་ལུག་ལུག་ན་ར་དེ་འགའ། རེད་ད་དེ་ཁོ། སྤྱིར་བཏང་ཚད་པ་ཆེ་ས་འདྲ་ནི་མ་ཚ་བ་ཀྱང་དེ་འདྲ་ཕན་རེད་ཟེར་གི་རེད། ཚད་པ་ཆེ་འོང་དུས་འདི་ཡོང་ཆོག་གི་རེད། རེད་ལ། ད་འདི་ཚོ་དེ། ཨ་གི་ནུས་པ་དེ་སེལ་བའི་རང་བཞིན་རེད། སྤྱིར་བཏང་གི་ཁོ་ཉི་མ་ནང་བཞག་ན་དྲོད་ཆེན་པོ་འོང་རྒྱུ་མ་རེད། རེད་རེད། ཁང་པ་ནང་བཞག་ན་དེ་ཁང་པ་དེ་བསིལ་མོ་གྲང་མོ་འོང་འདུག་རེད། ངོ་མ་ཡིན་ས་རེད། འདྲ་ཅིག་རང་དེ་ཧ་ཅང་གྲང་མོ་གྲང་མོ་རེད། རེད་རེད་ལ། སྤྱིར་བཏང་འདི་ནས་ངེད་ཀྱི་རི་བོ་ཆེ་དེ་ལ་ངས་རི་གྲང་མོ་ཅིག་འགི་ང་ཚོ་ལྟ་འདི་དེ་མི་སུ་རྡོ་མང་པོ་ཅིག་ཡག་ཤོས་ཤོས་མི་རྡོ་ནོར་བུ་གི་རྡོ་མང་པོ་ཡོད་ས་གི། རེད་རེད་ད། ང་ཚོ་ཕ་ཡུལ་ལ་རིན་པོ་ཆེ་མང་པོ་ཡོད་རེད་རྡོ། ལགས་སོ། ད་དེ་རྡོ་དེ་ཐོན་ཁུངས་གཙོ་བོ་དེ་དེ་ནི་ཁ་མ་རྡོ་ཟེར་དེ་ནི་རེད་ལ། ཁ་མ་རྡོ་ཟེར་རེད། ད་གནའ་བོ་གི་མི་བ་ཤ་ཟེར། བ་ཤ་ཟེར་ག་ལ་གི། དེ་དཀར་རྡོ་གི་རི་བོ། སྤྱིར་བཏང་གནའ་སོག་གི་ཕ་འབོད་སྟངས་ལྟར་ན་རྡོ་ཧོ་བྲག་ཡིན་མ་ཟེར་རེད། རི་དཀར་པོ་ཅིག་ཡོད་རེད། རེད་རེད་རེད་རེད། དེ་འདྲ་ཡ་མཚན་ཆེ་བོ། རེད་རེད། དེ་རི་དེ་ཚང་མ་ད་གྲུབ་ཆ་ཀུན་དཀར་ཡོལ་རེད་འདུག་ཚང་མ། ད་ཡིན་ན་ཡང་ཁ་ཤས་ད་མ་ཆུ་ནང་མ་ལྷུང་ན། ཆུ་ནང་མ་ལྷུང་ཚར་དུས་ད། ཆུ་གི་ལོ་སྟོང་ཕྲག་མང་པོ་ལ་འཇམ་དུ་ད་འཇམ་པོ་བཟོ། དེ་ནི་བཟོ་ལྟ་འདྲ་མི་འདྲ་དེ་འདྲ་ཆགས། དེ་ནི་ཡང་རླུང་ཉི་མ་དེ་འདྲ་ཚ་གྲང་གི་དེ་འབྱུང་བ་གི་ཚ་གྲང་གི་ཁོ་ལ། འདི་ཚོ་རྡོ་དེ་ཚོ་ཅི་རེད། རི་མགོ་ལ་ཡོད་རེད། ཆུ་ནང་ཡོད་རེད། ཆུ་ནང་ཡོད། ཆུ་ནང་ཡོད་རེད། རེད་རེད། ད་ལྟའི་ཟེར་ག་ལ་གི་དཀར་རྡོ་ལ་སྤྱིར་བཏང་ཁོ་རྣམ་པ་གཉིས་ཀྱི་ཐོག་ནས། ཁོ་ཤུགས་རྐྱེན་ཐེབས་སྟངས་ཀྱི་རྣམ་པ་གཉིས་ཀྱི་ཐོག་ནས་ཡོད་རེད། རྣམ་པ་གཅིག་དེ་རི་བོའི་གི་རྣམ་པའི་ཐོག་ལ་ཡོད་པ་དེ། དེ་ཆུ་ནང་གི་དེ་གི་སའི་ཁ་དོག་དང་འདྲ་མ་རེད། ད་འདི་ཚོ་ནི་ཆུའི་ནང་ལ་ལོ་སྟོང་ཚོ་མང་པོ་གི་རིང་ལ་ཆུའི་ནང་དུ་དེ་ནི་འབྱུང་བ་གི་བརྡབ་གསིག་དང་། ད་ཁོ་ལ་ཤུགས་རྐྱེན་བཏང་གི་དབང་གིས་དེ་ཁོ་གི་དེ་གྲུབ་ཆ་དང་། གྲུབ་ཆ་ལ་དེ་ནས་སྨིན་པ་དང་། དེ་བཞིན་ཡང་གི་ཁ་དོག་ཐམས་ཅད་ལ་དེ་མདོག་སྣང་མེད་སྣ་ཚོགས་ཆགས་འགྲོ། ཆགས་འགྲོ། ད་དེ་འདྲ་བྱས་ཀྱི། ཆུ་གི་ནང་ལ་ལོ་མང་པོ་རེད། ཆུ་ཡར་ཆེ་མར་ཆུང་། མར་ཆེ་མར་ཆུང་དུ། རྣམ་པ་འདྲ་མི་འདྲ་ཆགས་རེད། ད་དེ་འདྲ་ཆགས་སོང་པ་གི་དེ་ནས་ཁོ་ལ་མདོག་གཙོ་བོ་གི་ད་མདོག་གསུམ་ལྟ་བུ། ད་དུང་མདོག་གཞན་དག་གི་ཞར་དུ་མདོག་མང་པོ་རེད། རེད་དེ་གཙོ་བོ་གི་མདོག་ཁ་དོག་གསུམ། གཙོ་བོ་ཁ་དོག་གསུམ་དེ་ག་རེ་ཡིན། ཁ་དོག་གསུམ་དེ་གཙོ་བོ་དམར་པོ་སེར་པོ། དེ་ནི་དཀར་པོ་དེ་འདྲ་རེད། ད་རིན་དེ། དམར་པོ་སེར་པོ་དཀར་པོ་ཟེར། ད་དེ་རིན་ཐང་ཆེ་ཆུང་། འདི་སེར་པོ་འདྲ་རེད་པ་རེད། རེད། ད་སེར་པོ་འདྲ་ཟེར་དགོས་རེད་དེ་ལ། དམར་པོ་དེ་འདྲ་ག་རེ་རེད། ད་དམར་པོ་ཟེར་དགོས་ན་ད། དེ་བཞིན་ན་དམར་པོ་འདྲ་ཅན། དམར་པོ་རེད་ཨ། རེད་རེད། དམར་པོ་འདྲ་རྩིས་ཆགས་ལོ། རེད་དེ་མ་ན་དམར་པོ་རེད་དེ། རེད་རེད་རེད། དམར་པོ་གི་རེད། དེ་ཚོ་རྡོ་ནང་ལ་ཅི་ན་རེད། ད་ནང་དེ་ཚང་མ་དཀར་ཡོལ་རེད་འདུག་དཀར་ཡོལ་དཀར་པོ་དཀར་པོ་རེད་ར། དཀར་པོ་རེད། ད་ནང་གི་མདོག་ཁ་དོག་དེ་གཅིག་པ་རང་འདུག་དཀར་པོ་རེད་འདུག་དཀར་པོ་རེད། ཕྱི་གི་རྣམ་པ་དེ་སེར་པོ་དམར་པོ་འདུག་ཡིན་ན་ནང་ཚང་མ་དེ་དཀར་པོ། ད་རི་གི་མགོ་ལ་འོག་པོ་རྡོ་ཐོག་གི་རྡོ་ཆུ་ནང་མ་སོང་དོ་དེ་སྤྱི་བཏང་དཀར་པོ་འདྲ་རེད་དེ་ཁོ་འཇམ་པོ་འོག་མ་རེད། ད་ཆུ་ནང་སོང་དོ་དེ་ལ་དེ་ཁོ་རིག་ཟ་དང་ཁ་དོག་དང་དེ་ངོ་བོ་དང་ཚང་མ་གི་ཆ་ནས་དེ་ཁོ་བསྲེག་བཅད་བརྡར་གསུམ་དང་ད་བཙོ་སྦྱང་སྨིན་གསུམ་ཚང་མ་མཐོང་ཟིན་པ་གི། རེད་རེད་རེད། ཁོ་རུ་ཆུ་གི་ནང་ལ་ལོ་མང་པོ་ལ། ལོ་མང་པོ་རེད་རེད། སྐབས་འགའ་རེ་ལ་དེ་ཞབས་ལ་འགྲོ། སྐབས་འགའ་རེ་ལ་ཁ་ལ་འགྲོ། རེད་རེད་རེད། དེ་ནི་ཁོ་དེ་འདྲ་བས་དེ་ནི་ས་གི་ཏོག་ནི་སྨད་ལ་མ་ཆོག་གི་དེ་ལ་སོགས་པ་བས་དེ་ཁོ་ལ་ད་བཙོ་སྦྱང་སྨིན་གསུམ་དེ་ནི་འོང་རྒྱུ་མིན་ན་མི་ཚོ་དེ་རེད་གསུངས་འདུག་ད་དེ་འདྲ་ཅིག་རེད་འདུག་དེ། དེ་འདྲ་ཡང་ཚེ། མདོག་གི་ཆ་ནས་ལ་ནི་དེ་འདྲ་ཡོད་ཟེར། དེ་ནི་རྣམ་པ་གི་ཆ་ནས་ཀྱང་རྣམ་པ་འདྲ་མི་འདྲ་ཡོད། རྣམ་པ་འདྲ་མི་འདྲ་ཡོད་རེད། ཡང་གི། གཙོ་བོ་དེ་ནི་རི་བོ་གི་རྣམ་པ། རི་གི་རྣམ་པ། རི་གི་རྣམ་པ། ཡང་། ད་སྲོག་ཆགས་འདྲ་མི་འདྲ་གི་རྣམ་པ། དེ་ནི་འདི་ཡིན་ནི་དེ་སྒྲོག་ཙེ་གི་རྣམ་པ་དེ་འདྲ་ལྕགས་མཐོང་ས། འདི་ཅི་གི་རྣམ་པ་ཡིན། ད་ལྕགས་མཐོང་ས་དེ་སྒྲོག་ཙེ་ཡོད་རེད། ཁོ་རང་རང་ཤུགས་ཀྱིས་ལྕགས་མཐོང་ས་རྣམ་པ་ཡིན། རེད་རེད་ལ། རེད་རེད་རེད། རུས་པ་འདྲ་བ་ཞིག་གང་ད་ས་རུས་པ་གི་རྣམ་པ་འདྲ་ཡིན། རེད་རེད་རེད། ད་ཚང་མ་དེ་རང་བྱུང་གྲུབ་ཆ་རེད། ས་གི་རྣམ་པ་དེ་ཁ་དོག་ནང་གི་གྲུབ་ཆ་དེ་ཚོ་ཚང་མ། ཚང་མ་རྣམ་པ་འདྲ་མི་འདྲ་གི། རེད་རེད་རེད། ད་བཟོ་ལྟ་འདྲ་མི་འདྲ་བ་རེད། བཟོ་ལྟ་འདྲ་མི་འདྲ་འདི་ཡང་བཟོ་ལྟ་ཅིག་རེད་ང་། རེད་རེད། ད་དེ་འདྲ་ཡིན་ན་ད་བཟོ་ལྟ་ཇོ་མོ་གླང་མ། ཇོ་མོ་གླང་མ། ངོ་མ་འདྲ་འདུག་ག་རེད་རེད། ངོ་མ། ད་ལ་རྩེ་ལ་ཁ་བ་དཀར་པོ་རེད་འདུག་རེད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 ། དེ་འདྲ་ད་མ། རེད་རེད་རེད་རེད། ཤ་དེ་ན་དམར་པོ་སེར་པོ་དེ་འདྲ་ཆགས། ད་བཟོ་ལྟ་དེ་ཚོ་ཚང་མ་ཇོ་མོ་གླང་མ་འདྲ་པོ་ཡོད་རེད་ལ། དེ་འདྲ་རང་བྱུང་ཁམས་ཟེར་གྱི་དེ་རང་བྱུང་ཁམས་ཟེར་དེ་ཡ་མཚན་ཆེ་པོ་རེད་ཨ། དཔེར་ན་བྲག་ལྟ་བུ་དང་ཡང་ན་ཤིང་ལྟ་བུ་དང་ཡང་ན་སྲོག་ཆགས་ལྟ་བུ་གི་ཐོག་ལ་གཏོར་སོང་བའི་གི་དེ་ཁོ་ལ་བཟོ་ལྟ་འདྲ་མིན་ཆགས་བསྡད་པ། རེད་རེད་རེད། གཉིས་ནས་དེ་ཁོ་ལ་རང་བཞིན་གྱི་དེ་རི་ཡི་བཟོ་ལྟ་དང་སྲོག་ཆགས་འདྲ་མིན་གྱི་བཟོ་ལྟ་དང་ཡང་ན་རིལ་རིལ་དང་ཡང་ན་དེ་ལྕབ་ལྕབ་ཡང་ན་དེ་ནར་མོ་བ། རེད། ད་དེ་ལྟ་བུ་དེ་རིགས་སྣ་ཚོགས་ཡོད་པ་གི་ནང་ནས་ད་འདི་ལྟ་བུ་འདྲ་ཆ་བཞག་ན་སྒྲོག་ཙེ་གི་རྣམ་པ་ལྟ་བུ། རེད་རེད་རེད། ཨོ་ད་རང་བྱུང་གི་སྒྲོག་ཙེ་གི་ལྟ་བུ་རྣམ་པ་ལྟ་བུ། དེ་རེད། དེ་ནང་གི་རྒྱུ་ཆ་དང་ནུས་པ་ལ་སོགས་པ་མ་ཉམས་པ་ས་ཡི་བཟོ་ལྟ་ཐམས་ཅད་ཡང་དེ་མ་བཅོས་པ་ཡིན་པའི་གི་དེ་རྡོ་ཡི་ད་སྒྲོག་ཙེ་ལྟ་བུ་ཅིག་རེད། དེ་རེད་དེ་རེད་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད། ཡ་མཚན་ཆེ་པོ་རེད་རེད། ཤེལ་དུམ་ངོས་ཀྱི་རྡོ་ལ་ཅིག་རྣམ་པ་ཡིན་ན་འདྲ། རྡོ་འདི་ཚོ་ད་ཅི་ནས་དེ་རིང་སང་ཉིན་ལ་ཅི་ཟེར་དགོས་ཤེས་བོད་གཞས་འདྲ་པོ་གཙོ་བོ་ག་ནས་ག་ནས་ཡིན་ན་ག་ད། བེད་སྤྱོད། ད་འདི་ཚོ་ཡིན་ན་ནི་ཅོག་ཙེ་ཁུར་བེད་སྤྱོད་པོ་འགྲོ་འོང་ཅིག་ག་རེད། རེད་རེད། ངོ་མ་ན་ཡིན་ང་ཚོ་བོད་ཡིན་ན་ད་ཁང་པ་ལས་གོ་དེ་ཡིན་གཅིག་མིན་གཅིག་རྡོ་གི་ལ་རེད་རེད། རེད་རེད་ལ། ཨ་ཡ་ང་ཅིག་ཀ་བ་གསེར་ནི་མ་རེད། རྡོ་མ་དངུལ་ནི་མ་རེད། ཁང་པ་རྡོ་ཁང་གྲུ་བཞི་ག་ས་ག་ན་རྒྱག་རྒྱུ་ཟེར། རྡོ་དེ་ལ་ངས་སྔ་མ་བེད་ཆེ་ཤོས་དེ་ན་ཡིན་ན་ཁང་པ་ལས་རྒྱུ་དེ་རེད་སོང་ནི་མི་ཟེར། དེ་ནི་བེད་ཅི་ཡང་ནི་མ་ཟེར། རྡོ་དེ་ལ་ད་དེར་སོང་ད་བེད་ཆེ་ཅི་ན་ཅི་ན་ཡོད་རེད། ད་དེ་ཚོ་དེ་ནི་མ་རྩ་ཁོ་རྒྱུ་ཆ་གི་རིན་ཐང་ཆེན་པོ་ཡོད་རེད། རྒྱུ་ཆ་དེ་ད་དཀར་ཡོལ་རང་བྱུང་གི་དཀར་ཡོལ་ཡིན་ཚ་ལེ་རེད། རེད་རེད་རེད་རེད། ད་ས་གི་ད་ཚོན་མདོག་གྲུབ་ཆ་དེ་ནི་རྣམ་པ་དེ་ཚོ་དེ་ནི་ཕར་བལྟས་ན་མ་གི་མཛེས་པོ་དེ་འདྲ་ཡོད་རེད། དེ་ནི་ད་རིན་པོ་ཆེ་བས་ནི་བཤམས་སྟོན་དེ་འདྲ་བཟོ་དེ་རྣམ་པ་ཡིན། བཤམས་སྟོན་རིན་པོ་ཆེ་གི་རེད་ན། རེད་རེད། ད་རྒྱན་ཆ་དེ་རིན་པོ་ཆེ་དང་སྒྱུ་རྩལ་གི་རྣམ་པ་རེད། རེད་རེད། སྒྱུ་རྩལ། སྒྱུ་རྩལ་གྱི་རྣམ་པ་ད་ཁོ་མི་རིགས་བོད་རིགས་དང་ཡང་ན་མི་རིགས་གཞན་དག་གི་ད་སུག་བདག་རྣམ་པ་ཐམས་ཅད་ཀྱི་དེ་ཁོ་ནོར་བུ་གི་རིགས་སུ་བརྩིས་ཏེ། དེ་ད་ལྟ་ད་དང་དུ་ཆེན་པོ་བཟོ་ལ། དེ་རེད་དེ་རེད་དེ་རེད། ལུས་ལུས་ལུས་ལུས། ད་ཁོ་ལ་དེ་རང་ནུས་ཞུ་རྒྱུ་ལ་སོགས་པ་དེ་ཤེལ་སྒོང་ཤིང་ཕྲེང་དུ་ལ་སོགས་པ་གི་དེ་འཁྲུངས་པའི་ཤེལ་གྱི་མེ་ལོང་ལ་སོགས་པ་གི་ནང་ལ་ཡང་དེ་ལུང་གི་ཐོག་ནས་ཡོད་བསྡད་པ་ནང་བཞིན་གྱི་དེ་ད་ཁོ་ཆེད་མཁས་མི་རྣམས་ཀྱི་ཡང་དེའི་རྡོ་གི་རྒྱུ་ཆ་གི་ཡོན་ཏན་དང་ཁྱད་པར་གྱི་ཡོན་ཏན་ཐམས་ཅད་རྟོགས་ནས་དེ་ཚང་མ་གི་ད་དང་དུ་དེ་འདྲ་ཅིག་བཟོ་ནས་ཁོ་ནོར་བུ་གི་རིགས་སུ་ད་བདག་ཉིད་བཟོ་རྒྱུ་དང་། རེད་རེད་རེད། འོ་རྒྱུ་ཆ་གི་རིགས་སུ་དེ་རྩ་ཆེན་པོ་བཟོ་རྒྱུ་ལྷག་པར་གྱི་ད་ཁོ་འཛམ་གླིང་གི་ཐོག་ལ་སྐྱེལ་དགོས་ན་ཧ་ཅང་ཧ་ལམ་ཕལ་ཆེར་ད་དོན་གྱི་མེད་བསྡད་པ་ལྟ་བུ། ང་ཚོ་ཀྲུང་གོ་ལ་ཕལ་ཆེར་ད་འདི་ལྟ་བུ་རང་གི་གོ་དུས་ལྟ་ན་དེ་མེད་བསྡད་པ་ད་རྡོ་འདི་ལས། ས་གནས་འདི་ན་རེད་མ་གཏོགས་མི་བསྡད་པ། འཛམ་གླིང་གི་ཐོག་ལ་ཡང་ད་ཡོང་ན་རེ་རེ་ཙམ་གང་ན་འོང་ན་མ་ཚད། ད་ཕལ་ཆེར་ནི་དེ་ད་དེ་བཤད་ཕོད་ཀྱི་མ་རེད་མ་གཏོགས་དེ་མི་བསྡད་པ། དེའི་རྒྱུ་རྐྱེན་གྱི་སྟེང་ལ་བརྟེན་ནས་དེ་ཚང་མ་གི་ད་རྒྱུ་གཙོ་བོ་ས་བདག་ཐམས་ཅད་ཀྱི་ད་ཁོ་རྒྱུ་གི་ནོར་བུ་ལ་བརྩི་འདི་ད་ལྟ་དེ་འདྲ་བཟོ་གི་ཡོད་པ། ངེད་ཀྱི་གཟི་དང་བྱུ་རུ་དང་གཡུ་དང་མུ་ཏིག་ཟེར་ཡ་རེད་རེད། གཅིག་གི་རིན་ཐང་འདྲ་བ་ཅིག་ཁྱབ། རེད་རེད། ད་གཟི་དང་འདྲ་པོ་འདྲ་རེད་ལ། ད་གཟི་འདྲ་ཡིན་ན་རྒྱུ་ཆ་རེད་ར། རེད་རེད་རེད། རྒྱུ་ཆ་དེ་ཁོ་གཙོ་བོ་བྱས། དེང་སང་ད་ཁོ་གི་ཚོན་མདོག་ད་ཆུ་མིག་རེད་ར། ད་ཆུ་མིག་འདྲ་ཡིན་ན་དེ་བཟོ་ལྟ་འདྲ་པོ། རེད་རེད་རེད་རེད། ད་ཚོན་མདོག་འདྲ་ཡིན་ན་རྡོ་གི་ཚོན་མདོག་གཟི་དང་ཚོན་མདོག་དེ་ད། རེད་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 རེད། ད་ཚོ་འདྲ་པོ་འདྲ་རེད་འདུག་རེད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 ། ད། ངོ་མ་རེད། ངོ་མ་རེད། དེ་ཡ་མཚན་ཆེ་པོ་རེད། ད་འདི་ཚོ་དེ་ངས་ཅིག་གི་ད་ངས་ཅིག་ཆུང་ཆུང་སྐུ་འདུག་ད་དེ་ད་ངས་ཧ་མ་གོ་རེད། ད་ཡ་ཅིག་ཆེ་འོང་དུས་ལ་ཤེས་དོ། ང་ཚོ་གི་བོད་གངས་ཅན་ལྗོངས་ཟེར་ན་ཡང་མདོ་དབུས་མཐོ་སྒང་ས་ཆ་དེ་ནོར་བུ་གི་རིགས་མང་པོ་ཡོད་དོ་རེད། རེད། ངོ་མ་སྔོན་ཆད་ང་ཚོ་རི་དེ་ཚོ་ལ་ནོར་བུ་ཡིན་ཧ་མ་གོ། ཆུ་དེ་ཚོ་ལ་ནོར་བུ་ཡིན་ཧ་མ་གོ་རེད། རེད་རེད། དེ་ནས་སྲོག་ཆགས་དེ་ཚོ་ལ་གཡག་དང་དེ་ཚོ་ལ་ནོར་བུ་འདྲ་ཡིན་ཧ་གོ་མ་རེད། རེད་རེད། ད་དེ་རིང་སང་ཉིན་ངོ་མ་ཟེར་ན་ས་དང་རྡོ་ཚང་མ་དེ་ནོར་བུ་ཅོག་ཅོག་ཡོད་ས། རེད་ད། རྡོ། རིན་པོ་ཆེ་ཚང་མ་ཕལ་ཆེར་རྡོ་ལས་གྲུབ་པ་དེ་འདྲ་རེད་ད། རིན་པོ་ཆེ་གཙོ་བོ་དེ་ཚོ་དུ་གོ་ས་རྡོ་ནས། རྡོ་ལས་གྲུབ་པ་རེད། རྡོ་རྗེ་ཕ་ལམ་ཡང་བཤད་མ་དགོས་པ། རེད་རེད་རེད། ད་ནོར་བུ་གི་ད་ཁོ་རྒྱབ་གི་ད་རྡོ་རྗེ་ཕ་ལམ་དེ་ནས་གསེར་དང་དངུལ་དང་། དེ་ནས་ཆང་དང་ད་དེ་བཞིན་དུ་གི་དེ་ནས་མུ་མེན་དང་། པགས་དང་ད་ནོར་བུ་ཅེ་བ་རུང་། རེད་རེད། ད་དེ་ལ་སོགས་པ་གི་ནོར་བུ་རིགས་མཐའ་དག་ད་རྡོ་གི་རྒྱུ་ཆ་ལས་བྱུང་བ། ད་རྡོ་ཡིན་པ། ད་དེ་གི་ནང་ནས་ཡང་ད་རྡོ་རྗེ་ཕ་ལམ་ཕར་ཕུད་ཚར་ནས་བཟུང་སྟེ་དེ་ནས་ད་ད་ལྟ་ཨེ་རི་རང་ལུང་གི་བཀའ་དང་ཞེས་པ་དེ་ནས་དེ་ནོར་བུ་གི་ནང་ནས་ད་ཨང་གཉིས་པ་ལ་བཞག་ན་ད་ཕལ་ཆེར་ཆེ་ཤོས་ལ་རེད་འདུག་ལྟ་བུ་ཆེ། ད་རྡོ་གི་ད་མ་རྩ་ཁོ་གི་སྤུས་ཚད་འདི་བལྟ་དགོས་ན་ད་སྲ་ཚད། སྟུག་ཚད་ཟེར་གི་འདུག་དེ་ཚོ་ད་ཚད་གཞི་དང་ལྡན་པ་རེད་འདུག་དེ། ད་རྡོ་རྗེ་ཕ་ལམ་འདི་ནི་སྲ་ཚད་ད་དེ་ཨང་གི་འདི་ནི་10་དེ་འདྲ་རེད་འདུག་ལགས་སོ། དེ་ད་བདུན་དེ་ཙམ་ཙམ་འདུག་ཡ། ད་ལྟ་འཛམ་གླིང་ན་སྐད་གྲགས་ཆེ་བའི་སྐར་རྡོའམ་རང་བྱུང་རྫ་དཀར་ནི་གྲུབ་ཆ་དང་ཁ་དོག་བཟོ་དབྱིབས་སོགས་ཡོངས་སུ་རང་བྱུང་གིས་གྲུབ་པའི་དཀར་ཡོལ་ལམ་རྫ་དཀར་ཞིག་ཡིན། ཁམས་རི་བོ་ཆེ་ལ་སླེབས་དུས་རི་དང་ཆུ་ཙམ་མ་ཚད་རི་བོ་ཆེའི་རྡོ་ལ་སྐད་གྲགས་ཆེན་པོ་འདུག་རི་བོ་ཆེ་ཨ་ཡོ་ཁ་གྲོང་ཚོ་ལ་ཡོད་པའི་རྡོ་ཉར་ཚགས་པ་མགོན་པོ་བཀྲ་ཤིས་ཀྱི་རྡོ་བཤམས་སྟོན་ཁང་འདི། རྡོ་རིགས་སྣ་ཚོགས་དང་ཆེ་ཆུང་འདྲ་མིན་རྣམ་པ་སྣ་ཚོགས་ཀྱི་རྡོ་མང་པོ་ཞིག་མཇལ་བའི་སྐལ་བ་བྱུང་། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་རི་བོ་ཆེ་རྫོང་དུ་སོང་ནས་ས་གནས་དེའི་དམངས་ཁྲོད་རིག་གནས་པ་ཨ་རུས་དང་མགོན་པོ་བཀྲ་ཤིས་གཉིས་དང་མཉམ་དུ་རྡོ་ཡི་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ངེད་ཀྱི་གི་སྒོར་མོ་རྡོ་འདྲ་ཟེར་རྡོ་དེ་ལྗིད་མོ་གྲུང་མོ་ཡིན་ར། རེད། མི་དེ་རྡོ་ང་ཚོ་ད་ཟེར་རེད་པ། མི་དེ་རླུང་འདྲ་ཞིག་སྤུ་འདྲ་ཞིག་གི་ཟེར་དུས་མི་ཡོང་པ་ཟེར། རེད་རེད་ལ། མི་དེ་རྡོ་འདྲ་ཞིག་རེད་པ་ཟེར་འོང་དུས་ལ་ད་མི་བརྟན་པོ་ལྗིད་མོ་ཨ་རེད། རེད་རེད། ངོ་མ་རེད། དེ་ཟེར་ར་ཨ་རེད། རེད་རེད། ཁོ་ལ་དམིགས་བསལ་གྱི་ཁྱད་ཆོས་ད་ཁོ་ལ་སྲིད་ཆེན་པོ་དང་ལྗིད་ཆེན་པོ་རེད། སྲིད་ཤུགས་ཆེན་པོ་དང་ལྗིད་ཆེན་པོ་རེད། རྡོ་གཞན་དང་མི་འདྲ་བ་ཅིག་རེད་དོ། རེད་རེད་རེད་རེད། ད་ངོ་མ་ཡང་དག་པ་གི་བལྟས་ན་དེ་སྤྱི་བཏང་གི་སྤྱི་ཚོགས་ཐོག་ལ་བརྩིས་ན་ས་རྡོ་འདྲ་ཟེར་རྒྱུ་མི་ལོ་ཐོག་ཅིག་བརྩི་ལེ་རེད་དེ། ད་ལྟ་ཡག་བས་ན་ད་རྡོ་རྗེ་ཕ་ལམ་མན་ཆད་ནས་དེ་ནས་རིན་པོ་ཆེ་ད་ལྟ་ཚང་མ་རྡོ་ཡིན་པ། རྡོ་ཡིན་ཟེར་རེད། ཨོ་རྡོ་ཡིན་པ། ད་དེ་དེ་ང་རང་ལ་བྱམས་པ་རྡོ་རྗེ་རྡོ་དེ། ཨ་ཡེ་དེ་རིན་ཐང་ཆེ་པོ་ཡིན་སོ་སོ་དྲན་ཞུ་གི། རེད་རེད། སྔ་མ་ལ་རྡོ་རེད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 ། ཨ་ཡེ་བྱམས་པ་རྡོ་རྗེ་ཟེར་གྱི་རྡོ་དེ་ལ་ལས་སླ་པོ་ཞིག་མེད་ས་དེ་རྡོ་དེ་ལ་རེད། རེད་རེད། རྡོ་ཟེར་གྱི་དེ་ངོ་མ་ད་དེ་འདྲ་རེད་གི་རྩ་ཆེ་པོ་རེད། དེ་འདི་ཚོ་ཞོག་ཅི་དེ་ཚོ་ད་རྡོ་ཡིན་གྱི་མ་རེད་ཨ་དེ། རེད་རེད། ད་དེ། འདི་ཚོ་ལ་རྡོ་རེད། དེ་རྡོ་རེད། འདི་རྡོ། དེ་ད་གཡང་ཁྲི་སྟེང་ཆེན་གྱི་གཡང་ཁྲི། སྟེང་ཆེན་འོ་ཅིག་གཡང་ཁྲི། སྟེང་ཆེན་གྱི་གཡང་ཁྲི་བ་སོ་ཟེར་ས་དེ་རེད། འདི་འདྲ་ཡང་ཚེ། འདི་ཡོད་ཅང་ཐོང་ནི་ཨ་རེད། རེད་རེད་རེད། ད་ཅང་ཐོང་ས་རེད། འདི་ཚོ་རང་གི་ད་འདི་ཚོ་ཁུ་རུ་དེ་ལ་ད་ནི་འདི་ཙམ་མི་གི་འདི་ཙམ་བཟོ་ལས་ཚར་ཡིན་གྱི་ར། རེད་རེད། ད་དེ་མི་གི་ཚང་མ་ད་མི་གི་ལག་རྩལ་བརྟེན་ནས་བཟོ་གཡང་ཁྲི་ལ་བརྟེན་ནས། ད་དེ་ཡང་རིན་ཐང་ཆེན་པོ་ཡོད་རེད་པས། འདི་ལ། དེ་ཡིན་ན་ད་ཕ་ནི་ཉིང་ཁྲི་ཟེར་ར། ཉིང་ཁྲི་ཀོང་པོ་ཉིང་ཁྲི། དེ་ནི་གཡུ་ཐོག་སྨན་རྡོ་ཟེར། གཡུ་ཐོག་སྨན་རྡོ། རྒྱུ་ཆ་སྨན་རྫས་ལས་གྲུབ་པ། དེ་ན་ཡང་ཚད་ཅིག་དེ་ནི་ཡང་མདོག་སྔོན་པོ་ན་ཅིག་རེད། རེད་རེད། ཅི་ཟེར་ལྗང་ཁུ་རེད་ར་འགའ། རེད་རེད། ད་དེ་ཚོ་སྨན་རྫས་རྩ་ཆེན་རེད་འདུག་སྨན་གྱི་ནང་ལ་འགྲོ་གི་རེད། རེད་རེད། ད་དེ་འདྲ་ཡིན་ན་ང་ཚོ་ཤེས་ཡོན་བཤད་གྲྭའི་ནང་དུ་རྡོ་ལེབ་ཟེར། ད་རྡོ་ལེབ། རྡོ་ལེབ། ད་ཁྱུང་པོ་སྟེང་ཆེན་ཡོད་ནད་པ་སོགས་ཤ་སྡོམ། གྲབས་དང་། ད་གཟའ་ལ་སོགས་པ་ལ་ཕན་ཟེར། ད་ཡང་གཙོ་བོ་ཁྲག་ཤེད་སྙོམས། གཙོ་བོ་ཁྲག་ཤེད་སྙོམས་ཤེད་དུ། ནུས་པས་ཀླད་པ་བསྡོམས་ཤིང་བྱ་བ་གཅིག་བཟོས་ན། ད་ཀླད་པ་དེ་དྲང་མོ་ཕན་ཡོང་ད། དེ་རེད་དེ་རེད་དེ་རེད་དེ་རེད། དེ་འདྲ་ཡང་ཚེ། འདི་ཚོ་ཚང་མ་དེ་འདི་རེད། ད་ལྟ་ཡང་རེད་རེད། འདི་གི་དབྱངས་ཁྲིད་གི་དེ་ནས། རེད། ད་དབྱངས་ཁྲིད་ནང་ནས་ད་འདི་རིན་ཐང་ཆེན་པོ་རེད་འདུག་ཁ་དོག་དེ་གཙོ་བོ་དབྱངས་ཁྲིད་ལྟ་དགོས་ན་ད་ཁོ་གི་ཁ་དོག་གྲུབ་ཆ། དེ་ནི་སྲ་ཚད། སྟུག་ཚད་དེ་ཚོ་ལྟ་དགོས། དེ་ཚོ་ཚང་མ་ཚད་གཞི་ལྡན་པ་དེ་ནང་དེ་ནི་ཁ་དོག་ནང་ད་ཡག་ཤོས། དཀར་པོ། རེད། ང་ཚོ་རྩོད་དུ། ང་ཚོ་ད་ཁ་བ་ཅན་ཟེར་ན་དཀར་པོ་རེད། དཀར་ཡོལ་དཀར་ཡོལ་ཟེར་ན་དཀར་པོ་རེད་ཡ། དཀར་ཡོལ་ཟེར་ན་དཀར་པོ། ཁ་བ་ཅན་ཟེར་ན། དེ་བོད་ཀྱི་བོད་ཀྱི་གངས་རི། གངས་རི། ཚོགས་པ་དཀར་པོ་ཟེར་ནའང་ཡོད་མ་རེད་ཡ། རེད་རེད། དེ་ཕུ་རུ་ལ་ཡིན་ནའང་དཀར་པོ་དེ་ཡོད་མ་ཟེར་བཤད། རེད་རེད། ད་བཀྲ་ཤིས་པ་གི་རྩོམ་གཟིགས་ཟེར་འདྲི་འདི་དཀར་པོ་དེ། དཀར་པོ་གི་ནང་ལ། ཡ་ཡ་ཡ། ད་འདི་ཚོ་ནང་ལ་འོ་མ་ཡག་མོ་བླུགས་འདུག་ད་རྒན་རྣམ་པ་ཚོ་ཅིག་དེ་རིང་ཅིག་བཞེངས་གི་རྒྱུ་ར། རེད་རེད། ཡ་རྒན་ལགས་ཅིག་ཕེབས་ད། རྒན་ཨ་རོལ་ལ་ཅིག་ཕེབས་ད། ཡ་རྒན་ལགས། དེ་ནང་ལ་རེད། ད་རྒན་ལ་བཙལ་ཟེར། ཡ་ཡ་ཡ། ད་ང་ཚོ་སྔ་མ་ངས་མང་པོ་འདས་རེད། ཤ་ལ་དཀར་ཡོལ་དཀར་དཀར། ནང་ལ་འོ་མ་དཀར་དཀར། ང་ཚོ་བསམ་པ་དཀར་དཀར་ཟེར་གྱི་ཡ་རེད། རེད་རེད། དཀར་དཀར་གསུམ་གི་བཀྲ་ཤིས་ཟེར་གྱི་དེ། ད་འདི་རུ་ཡང་ཚེ། ད་འདི་ཚོ་ཅིག་ཡོང་ཅིག་རིན་ཐང་ཆེན་པོ་ཡོད་ཀྱི་རེད་གོ། རེད་རེད་རེད། སྨན་གྱི་ནུས་པ་ན་ཡོད་ཀྱི་རེད། རེད་ལ། ཨ་རི་སྟེང་ཆེན་རྫོང་ཨེ་རི་ཤེལ་སྒོང་ཞིབ་ཕྲན་ལ་སོགས་པ་གི་ནང་ལ་ལྷོ་སྟག་ཤོད་ཟ་མ་རི་རྒྱུད་ཀྱི་ལུང་པ་བཅས་ན་ལོ་སི་ད་ལུང་བསྟན་ཡོད་རེད། ད་ལྟའི་ལུང་བསྟན་པ་ནང་བཞིན་གྱི་ད་ལྟ་དངོས་སུ་མཐོང་གོ་སའི་ཚ་ཚ་དེ་སྟེང་ཆེན་གྱི་ས་ཆ་རེད། ཡ། ཡིན་ན་ཡང་ད་ང་ཚོ་རོལ་གྱི་ས་ཆ་ལ་ལྷོ་སྟག་ཤོད་ཟ་མ་རི་རྒྱུད་ཀྱི་རི་རྒྱུད་དེ་ང་ཚོ་རོལ་གྱི་ས་ཆ་རྐྱང་འདུག་རེད། ཡ། དེ་ལུང་པ་ག་འདྲའི་ནང་ད་དུང་ཨེ་ཡོད་མི་ཡོད་ཧ་མི་གོ་བ་ལྟ་བུ་རེད། ཡིན་ན་ཡང་ད་ལྟ་ད་ཨ་རི་མཐོང་ཚར་ཐོག་ལྟ་དགོས་ན་ཧ་ཅང་གི་གྲངས་འབོར་ཉུང་ཉུང་རེད། ཧ་ཅང་དཀོན་པོ་རེད། ཧ་ཅང་དཀོན་པོ། ཏག་ཏག་རེད་ཏག་ཏག་རྡོ་དེ་འདྲ་ཅིག་རྙེད་ན་ཡང་ད་དེ་ལ་རྡོ་ཨེ་འདྲ་ཅིག་བཟོ་ཐབས་བཟོ་དེ་ཧ་ཅང་གི་དཀའ་མོ་རེད་དོ་རེད། རེད། ཨེ་འདྲ་ཅིག་གི་རྡོ་འུ་བཟོ་རྒྱུ་དཀའ་མོ་རེད་དོ་རེད་དེ། ད་ཁོ་དབྱངས་ཁྲིད་ཧ་ཅང་གི་ད་ཁོ་དཀོན་པོ་གི་གྲས་ཀྱི་རེད་དོ། རེད་རེད་རེད་རེད། ད་རྒན་ལགས་དགུང་ལོ་ཆུང་ཆུང་ར། ད་ལོ་དགུང་ལོ་ག་ཚོད་ཡིན། ད་ཐུབ་བསྟན་པ་ཡིན་ན་ཟེར་དགོས་ན་ད་ལོ་40་ནས་ཕར་དུ་དེ་ངོ་མ། འཛུགས་བྱས་ལ། ངོ་མ། རེད། དེ་ལོ་38་དེ་འདྲ། རེད་རེད་རེད་རེད། ཕོ་གསར་ལྟ་ཡ་མ་ཡ་རེད། རྒན་ག་འདྲ་བ་ཞིག་གི་རྡོ་དེ་ར་མང་པོ་ཉར་ཚགས་བཟོ་གི་འདུག་རྡོ་ལ་དགའ་པོ་ཆགས་ཡ་ན་དེ་རྒྱུ་མཚན་ག་ནས་བྱུང་བ། ད་ཐོག་མ་རེད་ན་ང་ཆུང་ཆུང་རེད་ན་འབུ་ཚོང་འགྲོ་རྒྱུ་དེ་འདྲ་རེད། འབུ་ཚོང་། འབུ་ལ་དགའ་གི། འབུ་ཚོང་རྒྱུ་རེད། དབྱར་རྩྭ་དགུན་འབུ་དེ་འདྲ་འབུ་ཚོང་རྒྱུ་རེད། ཡ། ད་ཚོང་ལས་ལ་ད་དགའ་མི་རེད། དགའ་མི་ཡོད་དེ། ད་2008་ལོ་དེ་འདྲ་དབྱར་རྩྭ་དགུན་འབུ་གི་གྱོང་གུད་ཆེན་པོ་འདྲ་རག་ཁྲི་བརྒྱ་ཚོ་ཁ་ཤས་གྱོང་གུད་འདྲ་ཁུ། ད་ཐབས་ཤེས་མེད་པ་འདྲ་རེད་ཡོང་ན། ད་ང་ཚོ་ཕ་ཡུལ་རྡོ་དེ་དང་། ད་རྡོ་དེ་གོང་ཆེན་པོ་འདྲ་དེ་འདྲ་བཟོ་དེ་འདྲ། ད་ང་དེ་དེ་ནི་ད་ལ་ཚུ་མ་ཁ་འདྲ་ཚུ་སོ་ཐང་། རེད་རེད་རེད་རེད། ད་དེ་ཚུ་སོ་ཐང་དེ་ནི་རང་བཞིན་གྱི་རྡོ་ལ་དགའ་པོ་ཆགས་དེ་འདྲ་རེད། ད་རྒྱུན་ལོང་ཟེར་ག་གི་ད་ཁོ་རྒྱུ་ཆ་དེ་ཚོ་དཔེ་ཡག་པོ་རེད་འདུག་དེ་རེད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 ། ད་ནི་གཙོ་བོ་དེ་ན་གྱི་རི་བོ་ཆེ་སྤྱིར་བཏང་རི་བོ་ཆེ་གི་མི་ཚོ་ཅི་རེད། རྡོ་ལ་དོན་ལྡན་བཟོ་མཁན་ན་དང་ད་ལྟ་རྡོ་ལ་ལྟ་ནས་ད་ང་གི་ཆེ་ཟེར་གི་ཞིག་ཐོན་ལས་གཉེར་མཁན་ན་དེ་ར་ཨེ་ཡོད་མང་པོ། རེད། མང་པོ་ཡོད་རེད། ཡ། ད་ཚོང་པ་ནང་ནས་ཕལ་ཆེར་70%་80་དེ་རྡོ་ལ་བརྟེན་ནས་ཚོང་ལས་གཉེར་མཁན་དེ་འདྲ་རེད། རི་བོ་ཆེ་ལ། རྡོ་གི་ཚོང་ལས་འཛོམས་ཧ་ཅང་མང་པོ་རེད། དེ་ན་ཁྱད་མཚར། རེད། ད་ཚང་མ་རྡོ་ལ་ཁ་སོང་འགྲོ་ཤོག་རེད། རེད་རེད་རེད། རེད། ད་ད་རེས་གོང་དུ་ཁོང་གིས་གསུངས་དུས་པ་རྒྱ་ནང་གི་ཞིང་ཆེན་ཁག་ཐམས་ཅད་ལ་རྡོ་ཚོང་རྒྱག་མི་ཕལ་ཆེར་ཚོང་པ་མང་ཆེ་ཤོས་སོང་ཚར་རེད། ད་དེ་ནི་རྡོ་དེ་ཚོ་གཙོ་བོ་དེ་ན་གྱི་ནི་རྡོ་ཉོ་འགྲོ་མཁན་ཟེར་ན་ཡོད་འདྲ། ཡང་རྡོ་ལ་དགའ་མོ་བཟོ་མཁན་དེ་ག་ནས་ག་ནས་ན་གི། ད་ང་ཚོ་རྒྱ་ནང་གི་ད་ཡར་རྒྱས་ཆེ་ཤོས་ཕ་ཧྲིན་ཀྲང་ཀོང་ཀྲོའུ་ཧྲང་ཧའེ། ད་པེ་ཅིན་ཐེན་ཅིན་དེ་ཚོ་ནི་དགའ་མོ་ཟེར། ཡ། ད་ལྟ་རེད་ད་ལྟ་རེད། ད་ཁོ་ཚོ་གི་ཆི་ཞིག་ནང་ལ་སྐྱོ་ཚོད་བཞག་ས་དང་ད་སྒྱུ་རྩལ་གི་རྣམ་པ། སྒྱུ་རྩལ་གི་རྣམ་པ། ད་གཙོ་བོ་དེ་ཁོ་རྒྱུ་ཆ་དེ། ཡག་པོ་རེད་ད་ར། རང་བྱུང་གི་དཀར་ཡོལ་ཡིན་ཚེ་དེ་ལ་རིན་ཐང་བྲལ་བ་དེ་འདྲ་རེད་འདུག་རེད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 ། ཁ་རོག་གི་རྡོ་མ་ཡིན་པར། ད་ལྟ་རེད། དཀར་ཡོལ་གི་གྲུབ་ཆ་རེད་འདུག་ལ། རེད་རེད་རེད། ང་ཚོ་བོད་ལ་དཔེར་ན་ང་ཚོ་དཀར་མཛེས་དེ་ཚོ་ལ་ནི་རྟ་ཚོང་རྟ་གི་ཚོང་རྒྱག་མཁན་དེ་ལ་མང་པོ་ཡོད། གཟི་གི་ཚོང་རྒྱག་མཁན་དེ་ལ་ལ་ཡོད་རེད་རེད། རེད་རེད། ནི་ས་ཆ་གཞན་པ་ལ་ནི་འབུ་གི་ཚོང་རྒྱག་མཁན་ལ་མང་པོ་འདུག་རེད། རེད་རེད། རྡོ་གི་ཚོང་རྒྱག་མཁན་དེ་ན་རི་བོ་ཆེ་ལ་ད་ཁུ་རུ་ཆེ་ཁུ་རུ་ས་འདི་གི་ཆགས་སྟངས་འདུག་དེ་ན་འབྲེལ་བ་ར་ཅིག་ཆགས་ལེ་རྒྱ་ར་ན་སྔ་མ་ཅིག་ལོ་རྒྱུས་ཀྱི་ཐོག་ནས་རི་བོ་ཆེ་ས་ནས་ཅིག་རྡོ་ཚོང་རྒྱག་ཅིག་དེ་འདྲའི་གི་སྐོར་ཅིག་ཡོད་ཀྱི་མ་རེད། ད་ན་ནིང་ད་ལོ་གསར་དུ་དར་འོང་ཅིག་ཡིན་གྱི་ར། རེད་རེད། ད་ལྟ་2006་ལོ་དེ་ནི། ད་རྒྱ་མི་རྡོ་ཆེད་མཁས་པ་ཡོད་ར། དེ་འདྲ་མང་གི་ད་ཅི་ལམ་ནས་དེ་ནས་སྙེག་དེ་ནས་རྗེས་མ་ཕ་སོང་རྒྱ་ནང་དུ་ཕ་སོང་ཚར་རེད། ད་ཁོ་གི་ད་རྒྱུ་ཆ་དེ་ཚོ་བཟོ་ལྟ་ད་ཞིབ་འཇུག་བཟུང་ད་རྒྱུ་ཆ་དེ་དཀར་ཡོལ་རེད་འདུག་ད་ཕ་བལྟས་ན་བཟོ་ལྟ་ཡག་པོ་འདུག་དེ་འདྲ་ཟེར་དེ་ནས་རྗེས་མ་རིན་ཐང་ཇེ་ཆེ་ཇེ་ཆེ་རེད་སོང་། ད་ད་ར་ང་ཚོ་རི་བོ་ཆེ་ཁུར་ཚད་མ་ད་དེ་ནས་ནང་ཆེན་ཕ་ནང་ཆེན་ནས་ཡུས་ཧྲུའུ་ཡུས་ཧྲུའུ་ནས་ཕ་ཆིང་ཧའེ། ཤིན་ཉིན་ཟེར་ས་དེ་གཙོ་བོ་རྡོ་ཚོང་རྒྱབ་ས་གཙོ་བོ་ཚེ་དེ་ན་ཕ་རེད་འདུག་རེད་རེད་རེད། ད་རྒན་ཨ་རུ་ཡིན་ན་ནི་སྔ་མ་ རྒྱལ་ཁབ་ཀྱི་ལས་བྱེད་པ་ཚོ་ལོ་མང་པོ་རེད་ཟེར་ས། རེད། རྒན་ཁྱེད་རང་གི་ནང་ཅི་རེད། དེ་ནས་རྡོ་300་ནས་དེ་ནས་ཅི་འདྲ་ཡིན་ན། རྡོ་300་ཨ་མྱོང་། ང་རྡོ་300་རྒྱག་མ་མྱོང་། རྒྱག་མ་མྱོང་རེད། ཁྱེད་རྒྱག་མ་མྱོང་། རྡོ་ལ་དགའ་མོ་ཡོད་ཀྱི་རེད། རྡོ་དགའ་མོ་ཡོད། ད་རྡོ་དེ་ཕལ་ཆེར་ད་རང་གི་ཕ་ས་ཁ་ལ་དེ་ནོར་བུ་དུས་ད་དེ་ངོས་མ་ཟིན་ཧ་ཅང་དཀའ་མོ་རེད་བསམ་དོ། ད་རང་ལ་དེ་འདྲ་ཚོར་བ་འོང་ཤི་ད། ད་ང་ཚོ་གི་ཡོག་གི་དེ་གི་རྡོ་དེ་རིན་ཐང་མ་ཤེས་གི་གོང་ནས་དེ་མི་རབས་གཞན་དག་དང་ཆེད་མཁས་པ་གཞན་དག་གི་ཧ་གོ་ནས། དེ་མི་འདི་སེམས་ཚོར་དྲག་འོང་། དེ་ང་ཚོ་གི་ཡུལ་གྱི་རྡོ་ལ་ནི་ཟེར་བ་ལྟ་བུ་དེ་འདྲ་རེད། དེ་མི་གཞན་གྱི་ད་དེ་འདྲ་རེད་གི། དེ་མཐོང་ཆེན་བཟོ་འགྲོ་མི་རྡོ་ཤེས་མདོག་གི། རེད་རེད། དེ་འདྲ་བཟོ་ཤེས་ད། རེད་རེད་རེད་རེད། དེ་ད་ལྟ་ང་ཚོ་ཚང་མ་གི་རྡོ་གི་རིན་ཐང་ཤེས། རྡོ་གི་ནུས་པ་ཤེས། རྡོ་གི་གྲུབ་ཆ་ཤེས་ཡོང་དུས་ད་ཚང་མ་འདི་ཚོང་བ་བརྒྱ་ཆ་ཕལ་ཆེར་70་80་གི་ད་རྡོ་གི་ཚོང་རྒྱག་ནི་རྡོ་དོ་སྣང་བཟོ་འགྲོ། ལགས་སོ། ཨ་འདི་གི་རྣམ་པ་དེ་ཚོ་དེ་ད་འདི་ཚོ་གི་མཛེས་བཟོ་དེ་ཚོ་རྒན་ཁྱེད་རང་ཚོ་བཟོ་ཡ་ར། ག་ནི་ད་ལོ་ཆེན་ནས་བཟོ་ཐུབ་ཤེས་རེད་འདུག་རྒྱ་ཡི་ས་ཆ་ག་ནས་ཤེས་རེད། རེད་རེད། ད་དེ་བཞག་ས་གི་དེ་ཤིང་དེ་ད་དེ་ནས་རོ་ཆེན་ཁོ་ཚོའང་དེ་བཟོ་མི་དེ་ལ་རྒྱ་ནག་ནས་ལ་གདན་འདྲེན་ཞུས་འདུག་རེད། ཨ་རེད། རེད་རེད། འདི་ནས་ས་གནས་འདི་ནས་འདི་བཟོ་ཐུབ་རེད། བཟོ་ཐུབ་རེད། ཡ། ད་དེ་འདྲ་ནི་བཟོ་ལྟ་ཇོ་མོ་གླང་མ་དང་འདྲ་འདི་ཇོ་མོ་གླང་མ་གི་དེ་མདུན་དུ་ན་མཆོད་རྟེན་ཁ་ཤས་ཡོད་རེད། མཆོད་རྟེན་གི་རྣམ་པ་ལ། དེ་ན་ལྷ་ཁང་ཟིག་ཡོད་རེད། དེ་རྣམ་པ། རེད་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 རེད། ད་དེ་རྡོ་དེ་དེ་ངོ་བཞག་ས་རེད། དེ་ལས་ཀྱང་རྫིག་པོ་ནས་རེད་ས་རེད། རེད་རེད། རྡོ་དེ་ཁ་རུ་དུ་ར་ཅིག་ཕན་བཞག་ན་སྤྲང་མོ་ཅིག་རྩ་ཆེ་པོ་འདི་ཐོག་ལ་བཞག་ས་དུས་ད་སྤྲང་མོ་ཅིག་རེད་ས་རེད། རེད་རེད། ད་ངོ་མ། རེད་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 རེད། ད་ང་ཚོ་འདྲ་ནི་དེ་གོང་ཚད་ག་ཚད་ཁོ་ན་ད་ཕར་བཙོང་ཚར་ན་ད་སེམས་ཆུང་རུ་ཤོང་དེ་འདྲ་རེད་ནི། རེད་རེད། ཕྱོགས་གཅིག་ནས་དེ་འདྲ་ར། ཕྱོགས་གཅིག་ནས་བཤད་ན་ང་ཚོ་ཡང་རྡོ་ལ་བརྟེན་ནས་ཐོན་ལས་གཉེར། ཐོན་ལས་གཉེར་ནས་ད་དཔལ་འབྱོར་ཡར་རྒྱས་གཏོང་། ཕ་ཡུལ་ལ་ཞབས་ཕྱི་སྒྲུབ་རེད། རེད་རེད། ཕྱོགས་གཅིག་བཤད་ན་ཡང་ང་ཚོ་ས་ནས་རིན་པོ་ཆེ་གི་རིགས་དེ་ཚོ་ལ་ཡང་ཕར་ཅིག་བཙོང་ཡ་རེད་ར། དེ་ལ་ཡང་གྱོང་གུད་འདྲ་པོ་སེམས་ཁྲལ་འདྲ་ཡོད་ལ་ཡོད་ཀྱི་ར། རེད་རེད། ངས་དེ་འདྲ་འདྲ་པོ་བསམ་བློ་ཤར་མྱོང་། དེ་འདྲ་ཚོར་སྣང་ཤར་མྱོང་། ཡ། ད་སྔོན་མ་རེད་ན་གཟི་རེད་ན་ང་བས་རེད་རེད། ད་རིན་གོང་ཆུང་ཆུང་བས་ད་ན་ཕར་བཙོང་རྒྱ་ནང་བཙོང་། ད་ད་ར་ད་གཟི་རེ་རེ་ལ་ད་གོང་ཚད་རེད་ན། མང་པོ་རེད། མང་པོ་རེད། ཚོད་ཨང་ཚོད་ཉོ་དགོས་ན་དཀའ་མོ་རེད། ད་ང་ཚོ་ལུང་པ་ལ་གཟི་ཉུང་ཉུང་དེ་འདྲ་ཆགས་ཙང་། ད་འཛམ་གླིང་ལ་གཟི་སྐད་གྲགས་ཆེན་པོ་དེ་འདྲ་ཆགས་ཚར་དུས་དེ་ནི་ང་ཚོ་ལུང་པ་ལ་གཟི་མེད་པ་དེ་འདྲ་ཆགས། དེ་རེད་དེ་རེད་དེ་རེད་དེ་རེད། ད་ངོ་མ་ང་ཚོ་དེ་ཡ་མཚན་གྱི་རེད། ང་ཚོ་འདི་གི་མདོ་དབུས་མཐོ་སྒང་དེ་ལ་དེ་འདྲའི་གི་ཅི་ཟེར་དགོས་རེད་ཞིག་ད་ཕ་མེས་ནས་ཆགས་ཡོད་ཞིག་གི་གཟི་ཟེར་གྱི་ན་ན་དོ། ད་ནི་དེ་འདྲའི་གི་ད་ང་རེ་ཟེར་ཐང་ཁ་ཟེར་གྱི་ན་ཡིན་ན། སྐུ་ཟེར་གྱི་ན་ཡང་ན་རིན་པོ་ཆེ་གི་རིགས་མང་པོ་ཅིག་དེ་ད་ཕ་མེས་གི་མང་པོ་ཅིག་ལྷང་འདུག་བ་དེ། རེད་ལ། ངོ་མ་ཡག་པོ་རེད། ད་ང་ཚོ་གི་ནོར་བུ་གི་ཅི་ཟེར་གི་ཞིག་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ངོ་མ་ཤེས། ནོར་བུ་མི་ལ་ཤོར་དུས་འགྱོད་པ་གཏིང་ནས་སྐྱེས་ཤོག་ཟེར་གྱི་ཡོད་རེད་ཡ། རེད་རེད། ཚོང་རྒྱ་ཚོང་གི་ལ་ནོར་ལ། རེད་རེད་ལ། ད་ལྟ་རེད། ད་ལྟ་རེད། ངོ་མ་རེད། ངོ་མ་རེད། ད་རྡོ་འདི་ཚོ་དེ་ཡོང་ཅི་ཟེར་གི་ཞིག་ཟད་འགྲོ་གི་ར། ད་རྡོ་དེ་འདྲ་ཚོ་ག་ལེ་ཚོ་མི་ཚོ་ཡོང་རྡོ་དེ་འབུ་འདྲ་ཅིག་ནི་ད་ལོ་བརྐོ་ས་ན་སོང་སོང་ནོ་ཤེས་ཡོང་ར། རེད་རེད། ད། རྡོ་འདྲ་ཅིག་ནི་ཡོང་འདི་གི་འཐེན་ཁུ་ན་དེ་རྫོགས་ཀྱི་ཡོད་ཀྱི་ར། རེད་རེད། ད་ཁོ་ལ་གྲངས་འབོར་ཚད་གཞི་ཡོད་རེད་ལ། གྲངས་འབོར་ཚད་གཞི་ཡོད་རེད། རེད། ཚད་གཞི་ཡོད་རེད་ད། ད་ན་ཐོན་ཁུངས་དེ་ནི་རིགས་མ་ས་ཆ་གཞན་པ་ད་ཕལ་ཆེར་འཛམ་གླིང་ཐོག་ལ་ད་ན་རྡོ་དེ་འདྲ་གཏོང་གི་མི་འདུག་ད་ང་ཚོ་ཆེད་མཁས་པ་མང་པོ་སྐད་ཆ་དེ་འདྲ་བཤད་མྱོང་། རེད་རེད། ངོ་མ་ད་འཛམ་བུ་གླིང་ལ་ད་ན་རི་བོ་ཆེ་ནི་བ་ཤ་ཟེར་ས་ད་ན་གཅིག་པོ་ལ་ཡོད་རེད་དེ། དེ་གི་ད་མ་འོངས་པ་ནི་དེ་ནི་གི་ད་དེ་སྔ་རེད་ན་བརྒྱ་ཆ་70་80་དེ་ཕལ་ཆེར་ཕྱི་སོ་ལ་སོང་ཚར་བ་རེད། ད་དེ་ན་ལྷག་རྒྱུ་བརྒྱ་ཆ་20་30་ཙམ་ལྷག་པ་རེད། དེ་རེད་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 དེ་རེད། དེ་ངོ་མ་བྱས་ན་ཕྱོགས་གཅིག་ནས་བཤད་ན་ཡག་མོ་ན་རེད། ད་ང་ཚོ་མི་ཚང་མ་གི་འཚོ་བ་དང་དེ་འདྲ་བཤད་དགོས་རེད། རེད། རེད་རེད། ཞིང་ལས་ལ་བལྟས་ན་འདྲ། འབྲོག་ལས་ལ་བལྟས་ན་འདྲ། འབུ་ལ་བལྟས་ན་འདྲ། རྟ་ཉོ་མི་རེད་ཀྱི་རྟ་ཚོང་རྒྱག་གི་རེད་ཀྱི་རྟ་ལ་རིག་གནས་ལ་དགའ་པོ་གི་རྟ་གི་སྐོར་ལོ་རྒྱུས་བཤད་ཀྱི་འགའ་རེད། རེད་རེད། རྒན་རྣམ་པ་གཉིས་ལ་རྡོ་གི་སྐོར་ལ་མང་པོ་བཤད་ཀྱི་འགའ། ད་ང་ཚོ་གཡུ་ཤོད་རི་བོ་ཆེ་ཟེར་གྱི་དེ་ལ་ནོར་བུ་མང་པོ་ཡོད་ཟེར་གོ་ཡོད་ལ། ངོ་མ་ད་ང་ཚོ་ནོར་བུ་ཚོ་ངོ་ཤེས་ཀྱི་དེ་ཡོང་གལ་ཆེན་པོ་འདུག་རེད་རེད་རེད། རེད་རེད་རེད་རེད། ད་ཡོང་འདི་ཚོ་དེ་ང་ཚོ་ཡོང་ཐོན་ཁུངས་དང་ཡོང་སྲུང་སྐྱོབ་བཟོ་རྒྱུ་དང་ཡོང་དེ་ཚོ་ཡོང་བེད་སྤྱོད་བཟོ་སྟངས་དང་ཡོང་དེ་ནས་རྒྱུན་མཐུད་པའི་འཕེལ་རྒྱས་འགྲོ་རྒྱུ་ལ་འོང་འདི་རྒྱག་གི་ཁེ་དེ་ན་ཅི་རེད་འདུག་རེད་རེད། ངོ་མ་རེད། ད་རྡོ་འདི་འདྲ་ཅིག་ཡིན་ན་ད་ནི་ཁོ་རི་གི་དེ་ནི་རི་ལ་ད་འཕྲོ་བརླག་དེ་འདྲ་བཟོ་ན། མ་དེ་འདྲ་ཕན་ཡོང་ཐུབ་མ་རེད། ཁྱོད་ནང་དུ་ལྷུང་རྡོ་པོ་རྡོ་པོ་རེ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 ་དེ་འདྲ་བླངས་ཡོང་དུ་རེད། ད་དེ་རང་བཟོ་ཁོ་ཡོང་རེད་ན་ད་གནོད་སྐྱོན་ཆེན་པོ་དེ་འདྲ་མེད་པ། ཡོད་ཀྱི་རེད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 ། ཆེད་དུ་དེ་འདྲ་བསྐོར་ནས་དེ་འདྲ་དགོས་མ་རེད། མ་རེད། བྲག་རི་ཆེན་པོ་རེད་ནི་མ་བསྐོར་དགོས་ན་ད་ཁོ་ཡོད་ལ་གཏོར་བརླག་འདྲ་ཆེན་པོ་ཐང་འགྲོ་རེད་རེད་རེད། དེ་འདྲ་མ་རེད། ཁོ་ཚོ་རྡོ་པོ་རེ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 ་དེ་འདྲ་ཁྱོད་ནང་མ་ལྷུང་། ད་ཁྱོད་ནང་ནས་ལག་ལེན་ད། རེད་རེད་རེད། ཡུན་རིང་པོ་རེད། རེད་དེ་འདྲ་རེད། རེད་རེད་རེད་རེད། ད་ཁོ་ཚོ་དེ་ཆུ་གི་ནང་ལ་ལོ་སྟོང་ཕྲག་མང་པོ་ཉལ་ཚར་རེད། དེ་ནས་ཡར་འོང་ནས་ད་འཇིག་རྟེན་ཁམས་ལ་ཕེབས་ཀྱི་ཐུབ་དགོས་ས་རེད། རེད་རེད། ད་དེ་ཐོག་ལ་དེ་ནས་ང་ཚོ་ཁ་པར་བརྒྱབ་ན་འདྲ་ཇ་བརྒྱབ་ན་འདྲ་རེད། རེད། ལགས་སོ་ལགས་སོ་ལགས་སོ། རྒན་རྣམ་པ་གཉིས་ཐུགས་རྗེ་ཆེ།